ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀྲ་ཤིས་བདེ་ལེགས། ང་སྒྲོལ་མ་སི་ཏཱ་ཡིན། དེ་རིང་གི་ལས་རིམ་ནང་ཨ་རི་གྲོང་ཁྱེར་ནིའུ་ཡོག་ནང་དུ་བཞུགས་པའི་བོད་ཀྱི་གཞས་མ་བསྟན་འཛིན་སྒྲོལ་མ་ལགས་གདན་འདྲེན་ཞུས་ཡོད། བསྟན་འཛིན་སྒྲོལ་མ་ལགས་ནི་བལ་ཡུལ་དུ་སྐྱེས་པ་དང་། དེ་རྗེས་བོད་ཀྱི་ལྷོ་ནུབ་ཏུ་ཆགས་པའི་ལུང་པ་རོང་ཤར་དུ་འཚར་ལོངས་བྱུང་བ་དང་། ལོ་ཁ་ཤས་རིང་ལ་རྒྱ་གར་དུ་ཡོད་པའི་བོད་ཁྱིམ་སློབ་གྲྭ་འགྲིམས་པ་དང་། 2004་ལོར་ནང་མི་མཉམ་དུ་ཨ་རིར་གནས་སྤོས་གནང་ཡོད་པ་རེད། བསྟན་འཛིན་སྒྲོལ་མ་ལགས་ཀྱིས་ཆུང་དུས་ནས་ལོ་མང་རིང་ལ་དམངས་ཁྲོད་དུ་གླུ་གཞས་མང་པོ་བཏང་མྱོང་ཡོད་པ་དང་། མི་མང་ཚོས་ཡང་ཁོ་རང་གི་གླུ་གཞས་ལ་དགའ་མོས་གནང་གི་ཡོད་པས། དེ་རིང་ང་ཚོའི་ལས་རིམ་ནང་དུ་བསྟན་འཛིན་སྒྲོལ་མ་ལགས་སུ་བཅར་འདྲི་ཁག་ཅིག་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བསྟན་འཛིན་སྒྲོལ་མ་ལགས། བཀྲ་ཤིས་བདེ་ལེགས། གོང་དུ་ངོ་སྤྲོད་ནང་དུ་ཞུས་པ་ནང་བཞིན། བསྟན་འཛིན་སྒྲོལ་མ་ལགས་ཁྱེད་རང་2004་ལོ་ནས་ནི་མི་མང་མདུན་ལ་གླུ་གཞས་བཏང་ཡ་འགོ་བཙུགས་འདུག་སྐབས་དེ་ཁྱེད་རང་ལོ་9་ཙམ་ནས་ཡིན་ས་མ་རེད། ཁྱེད་རང་གཞས་དང་དམིགས་བསལ་གྱི་བོད་གཞས་ལ་ད་དུང་ཆུང་དུས་ནས་དོ་སྣང་སླེབས་ཡ་གི་སེམས་འགུལ་དེ་ནི་ག་འདྲས་ཐེབས་པ་ཡིན་ན། ཨ་ནི་གཞས་བཏང་ཡ་དེ་ཨིན་ག་དུས་ལ་ཟེར་ན། ང་དང་པོ་ཆུང་དུས་ལ་ང་བོད་གཞུང་སློབ་གྲྭ་TCV་ལ་འགྲོ་རྗེས། ང་ཚོའི་ཁྱིམ་ཚང་གཞས་སྣ་འགྲན་བསྡུར་དེ་འདྲ་བྱེད་དུས། ཨ་ནི་ང་ལ་གཞས། ང་ཚོ་གཞས་འཁྲབ་སྟངས་བྱེད་དུས་ང་ལ་གཞས་ཨིན་ཞུ། གཞས་ཨིན་ལབ་ལ་མང་པོ། ཨ་ནི་2004་ལ་ཨ་ནི་ང་ཨ་རི་ལ་སླེབས། ནང་མི་མཉམ་དུ་ཕར་སླེབས་བྱས། ཨ་ནི་དེ་ནས་ང་བོད་དེ་ལ་བོད་པ་སློབ་གྲྭ་འགྲོ། དེ་ནས་བྱས་ནས་ང་གཞས་མུ་མཐུད་ནས་བཏང་ཡ་བྱས་ཡིན། ཨ་ནི་གཞས་ངའི་ཕ་མ་གཉིས་ཀྱིས་ང་ལ་རྒྱབ་སྐྱོར་མང་པོ་བྱས་རེད། ང་གཞས་བཏང་ཡ་ལ་ཉི་མ་རྟག་པར་ང་རང་ལ་མོ་ཊི་ཝེཊ་དང་སཔོར་ཊི་དང་དེ་འདྲ་ཤུགས་ཆེན་པོ་བྱས་རེད། ང་རང་ཕ་མ་ངའི་ཨ་མ་ལགས་དང་པཱ་ལགས་གཉིས་ཀྱིས་ང་ལོ་9་ནས་ཡོད་དུས་ནས་ང་གཞས་བཏང་ཡ་སི་ཊར་ཊི་བྱས་པ་ནས་བྱས་ད་ལྟ་བར་ང་ལ་ཁོ་རང་གཉིས་ཀྱིས་རྒྱབ་སྐྱོར་བྱས་བསྡད་ཡོད་རེད། ད་ལྟ་ཡིན་ནའི་ངའི་ཨ་མ་ལགས་མཉམ་དུ་ང་ག་པར་འགྲོ་ནའི་མཉམ་དུ་ཀོན་སར་ཊི་དེ་ཚོ་ལ་ཊེ་རེ་ཝལ་བྱེད་བསྡད་ཡོད་རེད། ལགས་སོ། ཨ་ནི་གཤམ་ལ་བསྟན་འཛིན་སྒྲོལ་མ་ལགས་ཀྱིས་2004་ལོར་བཏང་བའི་གླུ་གཞས་ཀྱི་བརྙན་འཕྲིན་ཐུང་ཐུང་ཞིག་དྲ་རྒྱའི་ནང་དུ་བཞག་འདུག་པས། རྣམ་པ་ཚོས་གསན་གཟིགས་གནང་རོགས་གནང་། གོང་དུ་གསན་པའི་གླུ་གཞས་ནང་བཞིན། བསྟན་འཛིན་སྒྲོལ་མ་ལགས་ཁྱེད་རང་གིས་ད་ད་ལྟ་བར་དུ་འོད་སྡེར་དང་པོ་དེ་མ་བཏོན་སྔོན་ནས། གཞས་མང་ཆེ་ཞིག་བོད་ནང་གི་གཞས་པ་གཞས་མ་ཚོས་བཏང་གནང་བའི་གླུ་གཞས་དེ་ཚོ་བཏང་གི་འདུག་གཞས་དེ་ཚོས་ཁྱེད་རང་ལ་བག་ཆགས་ག་རེ་བཞག་ཡིན་ན། བོད་ཀྱི་གཞས་བཏང་ཡ་དེ་ཁ་ཅིག་ལབ་ན། ང་བོད་ཀྱི་གཞས་དེ་ཚོ་གཞས་དཔེ་སྙན་པོ་གོ་གི་འདུག་ད་ལྟ་ང་ཚོའི་སུ་རེད། ངའི་གཞས་ཕེ་ཝ་རིཊ་ཨར་ཊིསི་དེ་ཚོ་ཚེ་དབང་ལྷ་མོ་ལགས་དང་དབྱངས་ཅན་ལགས་ཚོ་དང་ཀུན་དགའ་ལགས་ཁོང་རང་གི་གཞས་དེ་ཚོ་ཚིག་དེ་ཚོ་སྙན་པོ། ཨ་ནི་མི་ནིང་ཕུལ། ང་ཚོའི་བོད་ཀྱི་ཨི་ཤུ་བ་རེ་དང་དེ་འདྲ་བྱེད་དུས། ང་གཞས་ཤུགས་སྙན་པོ་འདུག་ཁོང་ཚོས་འོན་ཀྱང་ང་གཞས་གཏོང་གི་ཡོད། ཨ་ནི་ཁོང་ཚོས་ང་ལ་གཞས་བཏང་ལ་མོ་ཊི་ཝེ་ཊི་བྱེད་ཀྱི་འདུག་གོང་དུ་ཞུས་པ་ནང་བཞིན་བསྟན་འཛིན་སྒྲོལ་མ་ལགས་ཁྱེད་རང་གི་འོད་སྡེར་དང་པོ་ལྷག་དཀར་ཞེས་པ་དེ་ཕྱི་ཟླ་3་པའི་ཚེས་22་རིང་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་གི་ཚོགས་ཁང་ཞིག་ནང་དུ་འགྲེམས་སྤེལ་གནང་འདུག་སྐབས་དེ་དུས་མི་མང་ཡང་500་ལྷག་ཙམ་གྱིས་རང་ལ་རྒྱབ་སྐྱོར་གནང་འདུག་ཁྱེད་རང་གི་འོད་སྡེར་དང་པོ་དེའི་མིང་ལ་ལྷག་དཀར་ཞེས་བཏགས་དགོས་དོན་ག་རེ་ཡིན་ན། ལྷག་དཀར་ལ་ཁ་ཚོན་བཤད་ན་ནི་ང་ཚོས་ཇི་ལྟར་ང་ཚོ་དང་པོ་གོང་ས་མཆོག་ཁོང་གི་སྐྱེས་ས་དང་ལྷ་ས་ཡིན་པ་བྱས། ཨ་ནི་ལྷག་དཀར་འདི་ང་ཚོ་ད་ལྟ་བོད་ནང་ལོགས་དང་ཕྱི་ལོགས་ལ་ང་ཚོ་ཨ་ནི་every Wednesday ལ་སེ་ལི་བྷི་རེ་ཊི་བྱེད་ཀྱི་ཡོད་པ། ང་ཚོ་སོ་སོ་སྐད་ཡིག་སྦྱང་ཡ་དང་རིག་གཞུང་དང་ཚང་མ་ད་གྱོན་ཆས་དང་བོད་པའི་བོད་ཡིག་དང་བོད་སྐད་དང་ཚང་མ་ང་ཚོས་མ་བརྗེད་ཡ་ཆེད་དུ་མ་བརླག་ཡ་ཆེད་དུ་གཞོན་སྐྱེས་ཚང་མ་ལ་ནི་རེ་བ་སྐྱེ་གི་ཡོད། ལགས་སོ། ཨ་ནི་འོད་སྡེར་དེའི་ནང་ལ་གཞས་10་ཙམ་འདུག་ཨ་ནི་གཞས་མང་ཆེ་བ་ཅིག་ད་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་པ་དང་དྲིན་ཅན་ཕ་མའི་བཀའ་དྲིན་ཆེ། ལྷག་དཀར་དང་སྤུན་ཟླ་ཚོ་གཅིག་སྒྲིལ་ལ་སོགས་པའི་གཞས་ཚིག་རྐྱང་རེད་ཤག་ཁྱེད་རང་ད་འོད་སྡེར་འདིའི་ནང་གི་གཞས་ཚིག་འབྲི་མཁན་དང་གདངས་རྩོམ་མཁན་སུ་ཡིན་ན། ངའི་གཞས་རྩོམ་མཁན་དང་གཞས་ཚིག་རྩོམ་མཁན་དེ་ཚོ་ད་ལྟ་རྒན་ཚེ་རིང་རྒྱལ་མོ་ལགས་ཁོ་རང་དང་བསྟན་འཛིན་ལགས་དང་ཕུར་སྐྱིད་རྣམ་རྒྱལ་ལགས་ཁོ་རང་ཚོས་ངའི་གཞས་རྩོམ་རེད། ཨ་ནི་ད་ལྟ་ཚིག་དེ་ཚོ་མང་ཆེ་བསྟན་འཛིན་ཕུན་ཚོགས་ལགས་ཁོ་རང་གིས་མོ་པཱལ་ནས་ཁོ་རང་གིས་རྩོམ་རེད། ལགས་སོ། ཨ་ནི་ཁྱེད་རང་གི་འོད་སྡེར་རྒྱབ་དེ་ཡང་ང་ཚོ་བོད་ཀྱི་གཞས་པ་ཚེ་རིང་རྒྱལ་མོ་ལགས། ཕུར་སྐྱིད་རྣམ་རྒྱལ་ལགས། པད་མ་ཚེ་ལགས་དང་ཆོས་ར་ལགས་ཁོ་རང་ཚོ་ལ་ཡང་ཐུགས་རྗེ་གནང་ཞུས་འདུག་ཨ་ནི་སྤྱིར་བཏང་ནས་ཡིན་ན་ང་ཚོ་སྤྱི་ཚོགས་གཞན་པ་ནང་དུ་གཞས་པ་གཞས་མ་ཕར་ཚུར་འགྲན་བསྡུར་གྱི་རྣམ་པ་ཤུགས་ཆེན་པོ་ཞིག་མཐོང་གི་འདུག་ཡིན་ནའི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་དུ་ད་བཙན་བྱོལ་གཅིག་པུ་མ་རེད། བོད་ནང་ལ་ཡང་གཞས་པ་གཞས་མ་ཕར་ཚུར་སྡིངས་ཆའི་སྒང་དུ་གཞས་བཏང་ཡིན་ནའི་རེད། འོད་སྡེར་འགྲེམས་སྤེལ་གནང་ཡིན་ནའི་རེད། ཕར་ཚུར་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་པོ་ཞིག་ད་ངས་མཐོང་གི་འདུག་ཨ་ནི་ཁྱེད་རང་གིས་ད་འོད་སྡེར་དེ་བཟོ་ཡས་ཀྱི་ཆེད་དུ་ཡང་ཁོ་རང་ཚོ་གིས་རྒྱབ་སྐྱོར་ཤུགས་ཆེན་པོ་གནང་འདུག་ག་དེ་ངས་དཔེ་ཡག་པོ་མཐོང་གི་འདུག་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་སོ་སོ་གཅིག་པུ་མིན་པ་བྱས། མི་ལ་ཡང་རོགས་པ་བྱས། ང་ཚོ་ད་འགྲན་བསྡུར་དང་དེ་འདྲ་མེད་པ་ཕར་ཚུར་རོགས་པ་བྱས་དེ་འདྲ་བྱས། ང་ཚོ་སྤྱིར་བཏང་ནས་བོད་ནང་ལོགས་ལ་ཡང་དེ་འདྲ་མི་སྲིད་རེད། ཨ་ནི་འདི་ངས་ཤུགས་ཡག་པོ་མཐོང་གི་འདུག་ཨ་ནི་འདི་ང་ཚོ་བོད་པ་ཕར་ཚུར་རོགས་པ་བྱས་དེ་གལ་ཆེན་པོ་ཞིག་རེད། ལགས་སོ། ཨ་ནི་གཤམ་ལ་བསྟན་འཛིན་སྒྲོལ་མ་ལགས་ཀྱི་འོད་སྡེར་གསར་པ་ལྷག་དཀར་ཞེས་པ་དེ་ནས་གླུ་གཞས་ལྷག་དཀར་ཞེས་པ་དེ་རྣམ་པ་ཚོས་གསན་གནང་གི་རེད། གོང་དུ་རྣམ་པ་ཚོས་གསན་གཟིགས་གནང་བ་དེ་ནི་བསྟན་འཛིན་སྒྲོལ་མ་ལགས་ཀྱིས་བཏང་བའི་གླུ་གཞས་ལྷག་དཀར་ཟེར་བ་དེ་རེད། བསྟན་འཛིན་སྒྲོལ་མ་ལགས་ཁྱེད་རང་ཡིན་ན་ད་སློབ་སྦྱོང་བྱེད་པའི་ཞོར་ལ་ད་ཨ་རི་གཅིག་པུ་མ་རེད། ཡུ་རོབ་ཡིན་ནའི་རེད། ལུང་པ་ག་བ་ག་སར་རོལ་དབྱངས་འཁྲབ་སྟོན་འགོ་ཁྲིད་གནང་བ་དེ་ནང་ཁྱེད་རང་མཉམ་ཞུགས་གནང་གི་འདུག་དེ་མ་ཟད་ཉེ་ཆར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནང་དུ་ཡོད་པའི་སྐུ་ཚབ་དོན་གཅོད་ཁང་གི་ཡང་རང་དུ་གཞས་བཏང་ག་དེ་འདྲའི་ནང་གདན་འདྲེན་ཞུས་འདུག་ཨ་ནི་ད་ཁྱེད་རང་གི་དགོངས་པ་ལ་གཞས་ཀྱི་སྒྱུ་རྩལ་དེ་གིས་ནི་བོད་པའི་འཐབ་རྩོད་ཆེད་དུ་ཤུགས་རྐྱེན་ག་ཚོད་ཞིག་ཐེབས་ཀྱི་ཡོད་པར་ངོས་འཛིན་གནང་གི་ཡོད་ན། སྤྱིར་བཏང་ང་ཚོས་བོད་གཞས་བཏང་ན་ང་ཚོ་རྩ་དོན་ལ་ཕན་གྱི་རེད་ལ། ཨ་ནི་རྩ་དོན་ག་རེ་གཞས་ཚིག་ཚང་མ་ཨ་ནི་ང་ཚོའི་ཊི་བེཊ་ཨི་ཤུ་དང་དེ་འདྲའི་གི་གཞས་རེད་བ། ཨ་ནི་གཅིག་དེ་ང་ཚོའི་ད་བོད་གཞས་ང་ཚོ་བོད་གཞོན་སྐྱེས་དེ་ཚོ་ལ་ད་ཁོ་རང་ཚོ་ཅིག་སེམས་ཤུགས་སླེབས་ཡ་ཆེད་དུ་གཞས་བཏང་དེ་འདྲ་བྱེད་དོན་ངས་གལ་ཆེན་པོ་རེད་མཐོང་གི་འདུག་ལགས་སོ། ད་ཁྱེད་རང་གི་ངོས་ནས་ཁྱེད་རང་གི་འོད་སྡེར་གསར་པ་ལྷག་དཀར་ཟེར་བ་དེ་ནས་གླུ་གཞས་དགའ་ཤོས་ག་རེ་ཡིན་པ་དང་དེ་རྒྱུ་མཚན་ག་རེ་ཡིན་པའི་ང་ཚོ་གཟིགས་མོ་བ་ཚོ་ལ་གསུངས་དང་། ངའི་གཞས་དགའ་ཤོས་འདི་རྒྱལ་བ་མཁྱེན་ཡིན། རྒྱལ་བ་མཁྱེན་ག་རེ་བྱས་ནས་ནས་ང་ཚོ་ད་ལྟ་གཞས་དེ་སེམས་པ་སྐྱོ་བོ་ཡོད་རེད། བོད་ལ་ད་ལྟ་ང་ཚོ་མང་པོ་ཞིག་མི་མང་པོ་ཞིག་སོ་སོ་རང་སྲོག་བློས་བཏང་ཡོད་རེད། བློས་བཏང་བྱས་ང་ཚོ་བོད་ལ་གོང་ས་མཆོག་ཁོ་རང་ལ་གདན་འདྲེན་ཞུ་ཡས་ཀྱི་རེ་བ་ཆེན་པོ་ཞིག་རྒྱག་གི་ཡོད་རེད། ཨ་ནི་ང་ཚོ་ཁོང་གོང་ས་མཆོག་ཕེབས་ཕེབས་ཕྱིན་ན་ཨ་ནི་ང་ཚོ་སྐྱིད་པའི་ཉི་མ་ཤར་བའི་དུས་ཆེན་ཡོད་ཀྱི་རེད། གཞས་དེ་ཡི་ཚིག་ཁ་ཅིག་ནི། རྒྱལ་བ་མཁྱེན་གངས་ཅན་ལྗོངས་ལ་ཕེབས་དང་གཞིས་ལུས་བོད་མི་ཁྱེད་རང་སྲུང་བ་རེད། རྒྱལ་བ་མཁྱེན་གངས་ཅན་ལྗོངས་ལ་ཕེབས་དང་བོད་མི་ང་ཚོའི་སྡུག་བསྔལ་སེལ་བ་དེ་རེད། གཤམ་ལ་བསྟན་འཛིན་སྒྲོལ་མ་ལགས་ཀྱིས་བཏོན་པའི་འོད་སྡེར་དང་པོ་ལྷག་དཀར་ཟེར་བ་དེ་ནས་མོ་རང་གི་གླུ་གཞས་དགའ་ཤོས་རྒྱལ་བ་མཁྱེན་ཟེར་བ་དེ་རྣམ་པ་ཚོས་གཟིགས་གནང་གི་རེད། རྒྱལ་བ་མཁྱེན། གངས་ཅན་ལྗོངས་ལ་ཕེབས་དང་། གཞིས་ལུས་བོད་མི་ཁྱེད་རང་སྲུང་བ་འདོད། རྒྱལ་བ་མཁྱེན། གངས་ཅན་ལྗོངས་ལ་ཕེབས་དང་། བོད་མི་ང་ཚོའི་སྡུག་བསྔལ་སེལ་བ་ཕེབས་རོགས། བླ་མ་མཁྱེན། བོད་མི་ལགས་སོ་ཁྱེད་རང་ཡིན་ནོ། ད་ལྟའི་དུས་ལ་ནི་ཁ་བ་གངས་འདི་ལྗོངས་ཁྲག་གི་རྒྱ་མཚོས་ཁེབས་པ་ཐེ་ཚོམ་མེད། བོད་མི་ང་ཚོས་ནམ་ཞིག་རྒྱལ་བ་ཁྱེད་ཆེར་གསོལ་བ་སྨོན་ལམ་འདེབས་ཡོད། རྣམ་པ་ཚོས་གོང་དུ་གསན་པ་དེ་ནི་བསྟན་འཛིན་སྒྲོལ་མ་ལགས་ཀྱིས་ཉེ་ཆར་ཊོ་རོན་ཊོ་ནང་དུ་ཡོད་པའི་བོད་པ་ཚོས་གོ་སྒྲིག་གནང་བའི་རོལ་དབྱངས་འཁྲབ་སྟོན་གྱི་ནང་དུ་མཉམ་ཞུགས་གནང་འདུག་སྐབས་དེར་མོ་རང་གིས་གླུ་གཞས་དེ་བཏང་འདུག་བསྟན་འཛིན་སྒྲོལ་མ་ལགས་ཁྱེད་རང་གིས་ད་དྲ་རྒྱའི་ནང་དུ་བོད་སྐད་ནང་གཅིག་པུ་མ་རེད་ཤག་དབྱིན་ཇི། རྒྱ་གར་གཞས། ནེ་པ་ལི་ལ་སོགས་པའི་སྐད་ཡིག་མང་པོ་ཞིག་ནང་གཞས་བཏང་གི་འདུག་ད་སོ་སོའི་ཕ་སྐད་ནང་དུ་གླུ་གཞས་བཏང་བ་དང་ཨ་ནི་སྐད་ཡིག་གཞན་པ་ནང་གླུ་གཞས་བཏང་བ་བར་ལ་ཚོར་བ་མི་འདྲ་བ་ག་རེ་ཞིག་འདུག་སྤྱིར་བཏང་ནི་ང་རང་བོད་པ་ཞིག་ཡིན་པ་ཙང་བོད་གཞས་བཏང་དུས་ང་རང་ཡང་སྐྱིད་པོ་འདུག་ཨ་ནི་ད་ལྟ་ང་ཚོ་གཞོན་སྐྱེས་མང་པོ་ཞིག་ཡོད་རེད་ཡ། གཞས་ད་ལྟ་ང་རང་ལོ་ཚད་དེ་ཚོ་གཞས་མང་པོ་ཞིག་བཏང་གི་འདུག་དེང་སང་། ཨ་ནི་དེ་ཡང་ང་དཔེ་དགའ་བོ་ཡོད། ཁོང་ཚོ་ཁོང་གཞས་བཏང་རྒྱུ་མཐོང་ཆེ་ང་རང་སྐྱིད་པོ་ཡོང་གི་འདུག་འོ་འདི་ཡིན་སོ་སོ། ལགས་སོ། དེ་རིང་ང་ཚོ་དུས་ཚོད་ཀྱི་རྐྱེན་པས་བསྟན་འཛིན་སྒྲོལ་མ་ལགས་ཁྱེད་རང་ལ་དྲི་བ་མཐའ་མ་དེ་ཡིན། ཁྱེད་རང་གི་མ་འོངས་པའི་འཆར་གཞི་སྐོར་ང་ཚོ་གཟིགས་མོ་བ་ཚོ་ལ་བེས་ཤིག་གསུང་གནང་དང་། ཨ་ནི། ང་མ་འོངས་པའི་འཆར་གཞི་དེ་ང་སློབ་སྦྱོང་བྱེད་ཡ་ཡིན། མུ་མཐུད་ནས་སློབ་སྦྱོང་བྱེད་ཡ་ཡིན་ལ། སློབ་སྦྱོང་བྱེད། ཨ་ནི་གཞས་དེ་ཡང་མཉམ་དུ་ང་གཞས་དེ་ཡང་ད་ཅིག་སྤྱི་ཚོགས་ནང་ལོགས་ལ་འཆམ་པོ་ད་ང་ཚོ་ཕྱིའི་རྒྱལ་ཁབ་ལ་ཡང་ང་རང་གཞས་བཏང་ནས་མིང་ཅིག་ཡང་བྲིས་ཀྱི་འདུག་འོ་འདི་ལ་ཊ་རའི་བྱས་ནས་ཨ་ནི་མཉམ་དུ་སློབ་སྦྱོང་ཡིན། ཨ་ནི་མི་མང་ཚང་མ་ལ་སི་ཌི་ཉོ་དུས་ཨོ་རི་ཇི་ནལ་སི་ཌི་དེ་ཉོས་ན་ཡག་པོ་ཡིན་ཟེར། ཁ་ཅིག་ནི་ང་ཚོ་བོད་གཞས་གཙང་མ་སི་ཌི་དེ་ཉོས་ན་ཨ་ནི་སོ་སོའི་སིང་གར་ཁོ་རང་ལ་དེ་པེ་ཤ་དེ་འགྲོ་གི་རེད། ཨ་ནི་གཞས་ཡང་ཁོ་རང་གི་གཞས་བཟོས་ཅིག་ཡང་བསྐྱར་བཟོ་ཡ་ལ་པོ་ནི་ཁོ་རང་ལ་དེ་སེམས་ཤུགས་སླེབས་ཀྱི་རེད་ལ། ཨ་ནི་བྱས་ཨ་ནི་ཌུ་པི་ལི་ཀེ་ཊི་ཉོས་བྱེད་དུས་ཁོ་རང་ཚོ་ག་རེ། They're not making anything, right? ལགས་སོ། ང་ཚོ་དེ་རིང་བཅར་འདྲི་ཞུ་ས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་དུ་བཞུགས་པའི་བོད་ཀྱི་གཞས་མ་བསྟན་འཛིན་སྒྲོལ་མ་ལགས་ཡིན། བསྟན་འཛིན་སྒྲོལ་མ་ལགས་ང་ཚོའི་ལས་རིམ་ལ་དུས་ཕེབས་པ་ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་ལས་རིམ་ལ་བསྐྱར་དུ་གསན་གཟིགས་གནང་བར་ཐུགས་རྗེ་གནང་ཞུ་རྒྱུ་དང་། ང་ཚོའི་ལས་རིམ་རྗེས་མ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།